འདིའི་ལན་ལ་བརྗོད་འདོད་དབང་གིས་འཇུག་པའི་ཕྱིར་སྒྲ་རྣམས་ཡུལ་ལ་ལྟོས་པ་མེད། ཅེས་པ་སྟེ། ད་འདིའི་ལན་ལ་ཟེར་དུས་གོང་དུ་རྩོད་པ་འགོད་པ་རེད་བ། རྩོད་པ་འགོད་དུས་དེ་ནས་དཔེར་ན་ཁང་པའི་རྨང་གཞི་མེད་ན་ཨ་ནི་ཁང་པ་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྤྱི་དངོས་པོ་མེད་ན་དོན་ལ་སྤྱི་དངོས་པོ་མེད་ན་ཨ་ནི་སྤྱི་དངོས་པོ་ཞེས་པའི་མིང་དེའང་མེད་པ་ཆགས་ཀྱི་རེད་ཟེར་བ་རེད། ད་ཁོ་ཚོའི་རྩོད་པ་འདི་རེད་བ། དེ་ནས་ཁང་པའི་རྨང་གཞི་མེད་ན་ཁང་པ་མེད་པ་དང་འདྲ་བར། སྤྱི་དངོས་པོ་པ་དོན་ལ་མ་གྲུབ་ན་སྤྱི་དངོས་པོ་ཟེར་བའི་མིང་དེའང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་སྤྱི་ཁོ་རང་དོན་ལ་མ་གྲུབ་ན་སྤྱི་ཁོ་རང་དོན་ལ་མེད་ན་སྤྱི་ཞེས་པའི་མིང་ཡང་མེད་པར་ཆགས་ཀྱི་རེད་ཟེར་བ་རེད། དེ་ནང་བཞིན་གྱི་དེ་ནི་དེ་ནང་བཞིན་དེ་ནི་རེད། ཀ་བ་ཁོ་རང་མེད་ན་ཀ་བ་ཞེས་པའི་མིང་དེའང་མེད་པར་ཆགས། བུམ་པ་དོན་ལ་མེད་ན་བུམ་པ་ཞེས་པའི་མིང་དེའང་མེད་པར་ཆགས་ཀྱི་རེད་ཟེར་བ་རེད། མདོར་ན་ཁོ་ཚོའི་རྩོད་པ་འདི་རེད་བ། དེ་ནི་སྤྱི་དོན་ལ་མ་གྲུབ་ན་སྤྱི་ཞེས་པའི་མིང་དེ་མེད་པར་ཆགས་ཀྱི་རེད་ཟེར་བ་རེད། དེ་ནི་དེ་ལྟ་བུའི་རྩོད་པ་འདིའི་ལན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། བརྗོད་འདོད་དབང་གིས་འཇུག་པའི་ཕྱིར་སྒྲ་རྣམས་ཡུལ་ལ་ལྟོས་པ་མེད། སྒྲ་རྣམས་ཟེར་ནས་ཆོས་ཅན། ཡུལ་ལ་ལྟོས་པ་མེད་ཟེར་ནས་ཐལ་བ། བརྗོད་འདོད་དབང་གིས་འཇུག་པའི་ཕྱིར་ཟེར་ནས་རྟགས་རེད། ད་སྒྲ་རྣམས་ཏེ། རྗོད་བྱེད་ཀྱི་སྒྲ་རྣམས་ཆོས་ཅན། ཡུལ་ལ་ལྟོས་པ་མེད་ཟེར་ན་ཡུལ་ལ་བརྟེན་ནས་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། བརྗོད་འདོད་དབང་གིས་འཇུག་པའི་ཕྱིར་ཟེར་ན། རང་གི་བརྗོད་སྙིང་བྲོས་ནས་བརྗོད་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། ད་མིང་དེ་ཚོ་དེ་འདྲ་རེད། མིང་དེ་ཚོ་ཡུལ་ཡོད་པའི་རྒྱུ་མཚན་གྱིས་ཡུལ་དངོས་པོ་ཡོད་པའི་རྒྱུ་མཚན་གྱིས་མིང་བྱུང་བ་མ་རེད། སེམས་ཀྱིས་མིང་ག་རེ་བཏགས་སྙིང་བྲོ་ན་དེ་བཏགས་པ་ཙམ་རེད་ལབ་པ་གཅིག་པ་རེད། ཨ་ནི་བརྗོད་འདོད་དབང་གིས་འཇུག་པའི་ཕྱིར་ཟེར་ན་རྟགས། སྒྲ་རྣམས་ཟེར་ན་ཆོས་ཅན། ཡུལ་ལ་ལྟོས་པ་མེད་ཟེར་ཐལ་བ། སྒྲ་རྣམས་ཏེ། རྗོད་བྱེད་ཀྱི་སྒྲ་རྣམས་ཆོས་ཅན། ཡུལ་ལ་ལྟོས་པ་མེད་དེ། ཡུལ་ཡོད་པའི་དབང་གིས་ཁོ་ཚོ་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། བརྗོད་འདོད་དབང་གིས་འཇུག་པའི་ཕྱིར་ཏེ། སེམས་ཀྱིས་ལབ་སྙིང་བྲོས་ནས་བརྗོད་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི། དེ་ནས་མིང་ལ་སྦྱར་བཤད་པ་ཡིན་ན། མིང་དེ་ཚོ། མིང་བཏགས་ས་ཡུལ་དངོས་པོ་གཅིག་ཡོད་པའི་རྒྱུ་མཚན་གྱིས་བཏགས་པ་མ་རེད། སེམས་ཁོ་རང་གིས་བཏགས་སྙིང་ག་རེ་བྲོ་སོང་ན་བཏགས་བཞག་པ་ཙམ་རེད་ཟེར་བ་རེད། བྱས་ཙང་སྒྲ་རྣམས་ཟེར་ན་ད་སྒྲ་རྣམས་ཏེ་རྗོད་བྱེད་ཀྱི་སྒྲ་རྣམས་ཆོས་ཅན། ཡུལ་ལ་ལྟོས་པ་མེད་ཟེར་ན་ཡུལ་དངོས་པོ་ཡོད་པའི་རྒྱུ་མཚན་གྱིས་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། བརྗོད་འདོད་ཀྱི་དབང་གིས་འཇུག་པའི་ཕྱིར་ཟེར་ན། སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ན་དེ་བརྗོད་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། དེ་རྩ་བ་བཤད། དེ་ནི་འགྲེལ་པ། སྒྲ་རྣམས་ནི་ཟེར་ཏེ་ཆོས་ཅན། ཡུལ་གྱིས་ཚུར་བཞག་པ་མ་ཡིན་གྱི་ཟེར་ན། དེ་ནི་ག་སོ་རེད། ཐལ་བ། བརྗོད་འདོད་ཀྱིས་ཕར་སྦྱར་བ་ཡིན་ནོ་ཟེར་ན་རྟགས་རེད། ཨ་ནི་སྒྲ་རྣམས་ཏེ་ཟེར་ཆོས་ཅན། ཡུལ་གྱིས་ཚུར་བཞག་པ་མ་ཡིན་གྱི་ཟེར་ན་ཐལ་བ། བརྗོད་འདོད་ཀྱིས་ཕར་སྦྱར་བ་ཡིན་ནོ་ཟེར་ན་རྟགས་རེད། ཨ་ནི་སྒྲ་རྣམས་ཏེ། རྗོད་བྱེད་ཀྱི་སྒྲ་རྣམས་ཆོས་ཅན། ཡུལ་གྱིས་ཚུར་བཞག་པ་མ་ཡིན་གྱི་སྟེ། ཡུལ་དངོས་པོ་ཡོད་པའི་རྒྱུ་མཚན་གྱིས་རྗོད་བྱེད་ཀྱི་སྒྲ་རྣམས་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། བརྗོད་འདོད་ཀྱིས་ཕར་སྦྱར་བ་ཡིན་ནོ་སྟེ། སེམས་ཀྱིས་གང་ལབ་སྙིང་བྲོ་བ་དེ་ལབ་བཞག་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ད་ནང་བཞིན་སྒྲ་རྣམས་ནི་ཟེར་བའི་སྐབས་ལ་མིང་བཞག་ཡུལ་བཞག་ན་འགྲིག་གི་རེད། སྒྲ་རྣམས་ནི་ཟེར་ཚབ་ལ་མིང་ཆོས་ཅན། ཡུལ་གྱིས་ཚུར་བཞག་པ་མ་ཡིན་གྱི་སྟེ། མིང་བཏགས་ས་དངོས་པོ་གཅིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བྱུང་བ་མ་ཡིན་པར་ཐལ་ཟེར། བརྗོད་སྙིང་གིས་ཕར་བརྗོད་པའི་ཕྱིར་ཟེར་ན། མིང་ག་རེ་བཏགས་སྙིང་བྲོ་ན་ཁོ་བཏགས་པ་ཙམ་ཡིན་པའི་ཕྱིར་ཟེར་དགོས་རེད། ཁོ་དེ་འདྲའི་ལབ་པ་རེད། དེ་ལབ་ར་ད་དེ་ལ་ཁོས་ཡང་བསྐྱར་རྩོད་པ་བཀོད་པ་རེད། ཡང་བསྐྱར་ཁོས་རྩོད་པ་བརྒྱབ་ཡོང་དུས་ ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་དང་པོར་ཡང་ཁྱོད་ཁོས་ཀྱི་རྩོད་པ་འགོད་པ་རེད། དེ་ལ་རྩ་བ་འགྲེལ་པ་གཉིས་ནི་རྩ་བ། དེ་ལྟ་ཡིན་ན་ཆོས་ཆོས་ཅན་བརྗོད་པ་དོན་མེད་འགྱུར་ཞེ་ན་ཟེར་དུས། དེ་ལྟ་ཡིན་ན་ཟེར་ན་རྟགས་ཆོས་ཆོས་ཅན་བརྗོད་པ་ཟེར་ན་ཆོས་ཅན་དོན་མེད་འགྱུར་ཟེར་ན་ཐལ་བ་རེད། ད་ཚུར་ཐལ་ས་བཏང་དགོས་རེད། ཆོས་དང་ཆོས་ཅན་བརྗོད་པ་ཟེར་ན་ཆོས་བརྗོད་པའི་སྒྲ་ཟེར་ན་དེ་ནི་ཁྱད་གཞི་དང་ཁྱད་ཆོས་གཉིས་ཀ་བརྗོད་པའི་སྒྲ་ལ་ཟེར་གི་རེད། དཔེར་ན་བ་ལང་ཟེར་བ་ལྟ་བུ། བ་ལང་ལབ་དུས་ཁྱད་གཞི་བ་ལང་བརྗོད་ཀྱི་ཡོད་རེད་ལ། བ་ལང་གི་ཁྱད་ཆོས་ཨ་ནི་དེ་ནས་ཤ་རྒྱགས་པ་སྐམ་པོ་དཀར་པོ་ནག་པོ་ལ་སོགས་པ་ཐམས་ཅད་བརྗོད་ཀྱི་ཡོད་རེད། ཨ་ནི་ཆོས་བརྗོད་པའི་སྒྲ་ཟེར་ན་ཁྱད་གཞི་དང་ཁྱད་ཆོས་ཐུན་མོང་དུ་བརྗོད་པའི་སྒྲ་དེ་ལ་ཆོས་བརྗོད་པའི་སྒྲ། ཆོས་ཅན་མ་རེད། ཆོས་ཅན་བརྗོད་པའི་སྒྲ། ད་ཆོས་བརྗོད་པའི་སྒྲ་ཟེར་ན་དེ་རེད། བ་ལང་ཉིད་ཟེར་བ་ལྟ་བུ། ཨ་ནི་ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བརྗོད་པའི་སྒྲ་དེ་ལ་ཆོས་བརྗོད་པའི་སྒྲ་ཟེར་དགོས་རེད། དཔེར་ན་ཆོས་དང་ཆོས་ཅན་བརྗོད་པ་ཟེར་དུས་ཆོས་བརྗོད་པའི་སྒྲ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་ཁོ་ན་བརྗོད་པའི་སྒྲ་དེ་ལ་ཆོས་བརྗོད་པའི་སྒྲ་ཟེར། དཔེར་ན་བ་ལང་ཉིད་ཟེར་དུས་བ་ལང་ཁོ་རང་མ་གཏོགས་ཁྱད་ཆོས་གཞན་གང་ཡང་བརྗོད་ཀྱི་ཡོད་མ་རེད། བ་ལང་ཉིད་ཟེར་དུས་བ་ལང་ཉིད་ཟེར་ཉིད་སྒྲ་དེ་གིས་བ་ལང་ཁོ་ན་མ་གཏོགས་དེ་ནི་ཁྱད་ཆོས་དེ་ནི་དཀར་པོ་ནག་པོ་སེར་པོ་ལ་རྒྱགས་པ་སྐམ་པོ་ལ་སོགས་གང་ཡང་བརྗོད་ཀྱི་ཡོད་མ་རེད། དེ་འདྲ་ལ་ཆོས་དེ་ནི་ད་དེ་ལ་ཆོས་བརྗོད་པའི་སྒྲ་ཟེར་དགོས་རེད། ཁྱད་གཞི་དེ་ཁྱད་ཆོས་འགའ་ཞིག་བརྗོད་པ་རེད། འགའ་ཞིག་བརྗོད་པའི་སྒྲ་དེ་ལ་དེ་ནི་ཆོས་བརྗོད་པའི་སྒྲ། ཆོས་ཅན་བརྗོད་པའི་སྒྲ་ཟེར་ན་ཁྱད་གཞི་དང་ཁྱད་ཆོས་ཐུན་མོང་དུ་བརྗོད་པའི་སྒྲ། དཔེར་ན་བ་ལང་ཟེར་བ་ལྟ་བུ། ད་ནི་བ་ལང་ཁོ་ན་ཟེར་བ་དང་བ་ལང་ཟེར་བ་གཉིས་ཡིན་དགོས་རེད་བ། ཀ་བ་ཁོ་ན་ཟེར་བ་དང་ཀ་བ་ཟེར་བ་ལྟ་བུ། མིག་ཁོ་ན་ཟེར་བ་དང་མི་ཟེར་བ་ལྟ་བུ། མིག་ཁོ་ན་ལབ་ན་ཆོས་བརྗོད་པའི་སྒྲ་རེད། མི་ཟེར་ན་ཆོས་ཅན་བརྗོད་པའི་སྒྲ་རེད། མི་ལབ་ཡོང་དུས་ན་ཁྱད་གཞི་མི་དང་མིའི་ཁྱད་ཆོས་གཉིས་ཀ་མཉམ་དུ་བརྗོད་དགོས་རེད། མིག་ཁོ་ན་ལབ་ཡོང་དུས་ན་ཨ་ནི་ཁྱད་ཆོས་གཅིག་མ་གཏོགས་བརྗོད་དགོས་མ་རེད། ཁྱད་ཆོས་མི་ཡིན་པ་དེ་མ་གཏོགས་ཨ་ནི་ཁྱད་ཆོས་གཞན་དག་མི་སྐམ་པོ་ནག་པོ་དཀར་པོ་ལ་སོགས་པ་བརྗོད་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་དེ་རེད། ཆོས་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ན། དེ་ནི་ཁྱད་གཞི་དེ་ཁྱད་ཆོས་འགའ་ཞིག་བརྗོད་པའི་སྒྲ་དེ་ལ་ཆོས་ཅན་བརྗོད་པའི་སྒྲ། དེ་ནི་ཆོས་བརྗོད་པའི་སྒྲ། ཆོས་ཅན་བརྗོད་པའི་སྒྲ་ཟེར་ན་དེ་རེད། ཁྱད་གཞི་ཁྱད་ཆོས་མཉམ་དུ་བརྗོད་པའི་སྒྲ་དེ་ལ་དེ་ནི་ཆོས་ཅན་བརྗོད་པའི་སྒྲ་ཟེར་དགོས་རེད། ད་དེ་འདྲའི་ཟེར་དགོས་རེད། ཆོས་ཅན་ལ་བཤད་ཡ་དེ་ཆོས་དང་ཆོས་ཅན་བརྗོད་པ་སྟེ། ཆོས་བརྗོད་པའི་སྒྲ་དང་འོ་ན། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཆོས་ཅན། དོན་མེད་འགྱུར་ཟེར་ན། ཁྱོད་གཉིས་ཁ་ཁ་ལབ་པ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། དེ་ལྟ་ཡིན་ན་སྟེ། དེ་ནི། དེ་ལྟ་ཡིན་ན་སྟེ། དེ་ནི། དོན་དངོས་པོ་ཡོད་པའི་དབང་གིས་རྗོད་བྱེད་ཀྱི་སྒྲ་རྣམས་བྱུང་བ་མ་ཡིན་པ། སེམས་ཁོ་རང་གིས་གང་ལབ་སྙིང་བྲོ་ནས་བརྗོད་ཤེས་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ཁོ་གི་ཐལ་འགྱུར་བ་དེ་ལྟ་ཡིན་ན་ཟེར་ན་ད། རྟགས་རེད། ཆོས་ཅན་ཆོས་བརྗོད་ཆོས་ཅན་ཆོས་ཆོས་ཅན་བརྗོད་པ་ཟེར་ན་ཆོས་ཅན་རེད། དོན་མེད་འགྱུར་ཟེར་ན་རྟགས་རེད། ཆོས་དང་ཆོས་ཅན་བརྗོད་པ་སྟེ། འོ་ན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཆོས་ཅན། དོན་མེད་པར་འགྱུར། ཁྱོད་གཉིས་ཁ་ཁ་ལ་ཁ་ཁ་བརྗོད་པ་ལ་དགོས་པ་མེད་པར་ཐལ་ཟེར། དེ་ལྟ་ཡིན་ན་སྟེ། དེ་ནས་རྗོད་བྱེད་ཀྱི་སྒྲ་དེ་ཚོ་དོན་དངོས་པོ་ཡོད་པའི་རྒྱུ་མཚན་གྱིས་བྱུང་བ་མ་ཡིན་པ། སེམས་ཁོ་རང་གིས་གང་ལབ་སྙིང་བྲོ་ན་དེ་ལབ་པ་ཙམ་ཡིན་པའི་ཕྱིར་ཟེར་དགོས་རེད། འོ་འདི་བཤད་སོང་བ་རེད། དེ་རེད། དེ་ནི་ད་དེ་རྩ་བ་ཞེས་འགྲེལ་པ། གལ་ཏེ་སྒྲ་རྣམས་དོན་གྱི་སྒོ་ནས་མ་བཞག་ན་ཟེར། ད་དེ་དོན་གྱི་སྒོ་ནས་མ་བཞག་ན་ཟེར། དེ་ནས་དེ་རེད་བ། གལ་ཏེ་སྒྲ་རྣམས་དོན་གྱི་སྒོ་ནས་མ་བཞག་ན་སྟེ། རྟགས་རེད། དེ་རྟགས་ཅིག་རེད། དེ་ནས་ད་ལྷག་མ་དེ་མང་ཆེ་དེ་རེད། ཆོས་ཅན་རེད། བརྡ་སྤྲོད་པ་དག་གིས་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས། རྫས་བརྗོད་པའི་སྒྲ་དང་དེ་ནས་དངོས་པོ་བརྗོད་པའི་སྒྲ་གཉིས། གཉིས་སྦྱོར་བ། ད་འདི་ང་ཚོས་དང་པོ་བཤད་འགྲོ་དུས་སྒང་ལ་ཁ་ཐུག་བཤད་ནས་ གལ་ཏེ་སྒྲ་རྣམས་དོན་གྱི་སྒོ་ནས་མ་བཞག་ན་སྟེ། གལ་སྲིད་རྗོད་བྱེད་ཀྱི་སྒྲ་དེ་ཚོ་དོན་དངོས་པོ་ཡོད་པའི་རྒྱུ་མཚན་གྱིས། ཡང་ན་གལ་ཏེ་སྒྲ་རྣམས་དོན་གྱི་སྒོ་ནས་མ་བཞག་ན་སྟེ། འོ་ན་དེ་ནས་ག་སོ་རེད། དོན་དངོས་པོ་ཡོད་པའི་རྒྱུ་མཚན་གྱིས། དོན་དངོས་པོ་ཡོད་པའི་རྒྱུ་མཚན་གྱིས་རྗོད་བྱེད་ཀྱི་སྒྲ་རྣམས་འབྱུང་བ་མ་ཡིན་པར་ཟེར་བ་རེད། འབྱུང་བ་མ་ཡིན་པ་ཡིན་ན་ཟེར་བ་རེད། ཡང་ན་ནི་དེ་ནས་ག་སོ་རེད། དེ་ནས་ལམ་རྙིང་གྲོ་ནས་ལབ་པ་ཙམ་ཡིན་ན་ཞེས་པའི་དོན་དག་རེད། གལ་ཏེ་སྒྲ་རྣམས་དོན་གྱི་སྒོ་ནས་མ་བཞག་ན་སྟེ། ཨ་ནི་རྗོད་བྱེད་ཀྱི་སྒྲ་དེ་ཚོ་དོན་དངོས་པོ་ལ་མ་ལྟོས་པར་སེམས་ཁོ་རང་གིས་གང་བརྗོད་འདོད་བྱུང་ནས་བརྗོད་བཞག་པ་ཙམ་ཡིན་ན་ཟེར་བ་རེད། གལ་ཏེ་སྒྲ་རྣམས་དོན་གྱིས་མ་བཞག་ན་སྟེ། དེ་ནས་རྗོད་བྱེད་ཀྱི་སྒྲ་དེ་ཚོ་དོན་དངོས་པོ་ལ་བརྟེན་ནས་བྱུང་བ་མ་ཡིན་པ། སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་ཙམ་ཡིན་ན་དེ་ནི་སྐྱོན་ཆེན་པོ་འདུག་ཟེར་བ་རེད། སྐྱོན་ཆེན་པོ་ག་རེ་རེད་ཟེར་ན། བརྡ་སྤྲོད་པ་དག་གིས། བརྡ་སྤྲོད་པ་དག་གིས་ཟེར་ན་དེ་རེད། དེ་ནི་སཾསྐྲྀཏ་གི་སྒྲ་པ་རེད། ད་དེ་བརྡ་སྤྲོད་པ་སྒྲ་པ། སྒྲ་གི་ལག་ལེན་བྱེད་མཁན་དེ་ཚོ། སཾསྐྲྀཏ་གི་སྒྲ་གི་ལག་ལེན་བྱེད་མཁན་དེ་སྒྲ་པ། བརྡ་སྤྲོད་པ་དག་གིས་ཨ་ནི་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཁག་བཤད་ཀྱི་འདུག་ཟེར། དེ་བཤད་ཀྱི་འདུག་ད་ག་ནང་བཞིན་ཨ་ནི་ཆོས་བརྗོད་སྒྲ་ཟེར་ན་རྫས་བརྗོད་པའི་སྒྲ་རེད། ཆོས་ཅན་བརྗོད་པའི་སྒྲ་ཟེར་ན་དངོས་པོ་བརྗོད་པའི་སྒྲ་རེད། དེ་གཉིས་སྦྱོར་བ་འགལ་ཟེར་ཁག་ཁག་བྱས་ནས་བེད་སྤྱོད་གཏོང་ཡས་དེ་འགྲིག་གི་མི་འདུག་ཟེར་བ་རེད། ད་དཔེར་ན་དེ་ན་ནི་དཔེར་ན་དེ་ན་དེ་རེད། བ་ལང་ཉིད་བརྗོད་པ་ཆོས་བརྗོད་པ་སྟེ་དངོས་པོ་བརྗོད་པའི་སྒྲ་དང་སྟེ། དེའི་ནང་ནས་བ་ལང་ཉིད་ཟེར་བ་དེ་ཆོས་བརྗོད་པའི་སྒྲ་དང་དངོས་པོ་བརྗོད་པའི་སྒྲ་ཡིན་ཟེར་གྱི་འདུག་བ་ལང་ཞེས་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲ་དང་རྫས་བརྗོད་པའི་སྒྲ་ཡིན་ཟེར་གྱི་འདུག་ཟེར་གྱི་རེད། ད་དེ་འདྲའི་གི་སྒྲ་གཉིས་པོ་དེ་ཐ་དད་དུ་བརྗོད་པ་དོན་མེད། ཁ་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 བེད་སྤྱོད་བྱེད་ཡ་ལ་དགོས་པ་མི་འདུག་ཟེར་གྱི་རེད། ག་རེ་ཟེར། དགོས་པ་མེད་རྒྱུ་མཚན་ག་རེ་ཟེར་ན། དོན་ཐམས་ཅད་རང་གི་མཚན་ཉིད་མ་འདྲེས་པ་གཅིག་རྐྱང་པ་དང་བྲལ་བ་ཡིན་པའི་ཕྱིར་རོ་ཟེར་ན། དོན་རང་མཚན་གྱི་དངོས་པོ་ཐམས་ཅད་ནི་སོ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 ་བ་རེད། མ་འདྲེས་པ་སོ་སོ་རང་མཚན་བྱས་ནས་གནས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ཐམས་ཅད་ལ་ཐུན་མོང་དུ་ཁྱབ་པའི་སྤྱི་དངོས་པོ་བྱས་ནས་མེད་པར་ཁས་བླངས་སོང་ཟེར་བ་རེད། འོ་དེ་འདྲའི་རེད། ཁ་ཐུག་བཤད་བཤད་ན་ད་འདི་ང་ཚོ་སྡོམ་ན་ཡག་གི་རེད། དེ་ཡིན་དུས་ད་དེ་ལ་ཆོས་ཅན་བཞག་དུས། གལ་ཏེ་སྒྲ་རྣམས་དོན་གྱིས་མ་བཞག་ན་ཟེར་ན་རྟགས་ཀྱི་ཟུར་དང་པོ་རེད། དེ་ནས་ཆོས་ཅན་དེ་རེད། བརྡ་སྤྲོད་པ་དག་གིས་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས། རྫས་བརྗོད་པའི་སྒྲ་དང་དངོས་པོ་བརྗོད་པའི་སྒྲ་གཉིས་སྦྱོར་བར་འགལ་ཏེ། དཔེར་ན་བ་ལང་ཉིད་བརྗོད་པ་ཆོས་བརྗོད་པ་སྟེ་དངོས་པོ་བརྗོད་པའི་སྒྲ་དང་། བ་ལང་ཞེས་ཆོས་ཅན་དང་རྫས་བརྗོད་པའི་སྒྲ་བར་དུ་ཆོས་ཅན་རེད། ད་དོན་དག་ཐམས་ཅད་སྡོམ་བྱས། ཐ་དད་དུ་སྦྱོར་བ་དོན་མེད་དུ་གྱུར་ཏེ་ཐལ་བ་རེད། ཐམས་ཅད་རང་གི་མཚན་ཉིད་མ་འདྲེས་པ་རྐྱང་པ་སྤྱི་དང་བྲལ་བ་ཡིན་པའི་ཕྱིར་རོ། རྟགས་ཀྱི་ཟུར་གཉིས་པ་རེད། ད་དེ་འདྲས་ཅིག་འགྲོ་ཡ་རེད། ད་ཡིན་དུས་ད་ལྟ་ང་ཚོ་ཆོས་ཅན་དེ་རིང་པོ་དེ་རེད། ཨ་ནི་བརྡ་སྤྲོད་པ་དག་གིས་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས། རྫས་བརྗོད་པའི་སྒྲ་རྫས་དངོས་པོ་བརྗོད་པའི་སྦྱོར་བ་འགལ་ཏེ། དཔེར་ན་བ་ལང་ཉིད་བརྗོད་པ་ཆོས་བརྗོད་པའི་སྒྲ་དངོས་པོ་བརྗོད་པའི་སྒྲ་དང་། བ་ལང་ཆོས་ཅན་དང་རྫས་བརྗོད་པའི་སྒྲ་སྟེ། ད་བསྡོམས་ནས་སྒྲ་སྟེ། དེ་ནི་ག་ས་འདི་བཤད་འགྲོ་རེད། བ་ལང་ཉིད་ལྟ་བུ། ཆོས་ཅན་ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ། བ་ལང་ཞེས་པ་ལྟ་བུ་ཆོས་ཅན་བརྗོད་པའམ་རྫས་བརྗོད་པའི་སྒྲ་ཆོས་ཅན་ཟེར་དགོས་རེད། ད་འདི་ལབ་ནས་འགྲིག་གི་རེད། ད་འདི་ཚང་མ་བསྡོམས་ནས། ཨ་ནི། ད་ལྟའི་དེ་ལ་ཆོས་ཅན་རིང་པོ་དེ་གི་དོན་དག་ཐམས་ཅད། ཆོས་དང་ཆོས་ཅན་དང་རྫས་བརྗོད་པའི་སྒྲ་སྟེ། བ་ལང་ཉིད་ཅེས་པ་ལྟ་བུ། ཆོས་བརྗོད་པའམ་དངོས་པོ་བརྗོད་པའི་སྒྲ་དང་། བ་ལང་ཟེར་བ་ལྟ་བུ་ཆོས་ཅན་བརྗོད་པའམ་རྫས་བརྗོད་པའི་སྒྲ་དེ་ཆོས་ཅན་ཟེར་བ་རེད། ཐ་དད་དུ་སྦྱོར་བ་དོན་མེད་དུ་གྱུར་ཏེ། ཁ་ཁ་སོ་སོ་བེད་སྤྱོད་བཏང་ཡ་ལ། བེད་སྤྱོད་བཏང་ཡ་དེ་དགོས་པ་མེད་པར་ཐལ་ཟེར་བ་རེད། དེ་ནས་རྟགས་ཟུར་དང་པོ། གལ་ཏེ་སྒྲ་རྣམས་ནི་དོན་གྱིས་མ་བཞག་ན་སྟེ། རྗོད་བྱེད་ཀྱི་སྒྲ་དེ་ཚོ་ནི་སེམས་ཀྱིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་དེ་ཡིན་པ་གང་ཞིག་དོན་ཐམས་ཅད་རང་གི་མཚན་ཉིད་མ་འདྲེས་རྐྱང་པ་ སྤྱི་དང་བྲལ་བ་ཡིན་པའི་ཕྱིར་ཏེ། དོན་རང་མཚན་ཐམས་ཅད་ནི། རང་མཚན་སོ་སོ་མ་འདྲེས་པར་གནས་པའི་སྟེང་དུ་སྤྱི་དངོས་པོ་བ་ཟེར་མཁན་ཅིག་ཁོང་ཚོ་ལ་ཁྱབ་པ་ཅིག་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་དོན་དག་འདི་སྙིང་དོན་འདྲ་བོ་དེ། འདི་གི་སྙིང་དོན་འདྲ་བོ་དེ་ལྟ་ཡིན་ན་ཁྱོད་བརྗོད་པ་དོན་མེད་འགྱུར་ཞེ་ན་ཟེར་དེ་རེད། ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཆོས་ཅན། དེ་ནས་ཁ་ཁ་སོ་སོར་བེད་སྤྱོད་བཏང་ཡ་ལ་དགོས་པ་མེད་པར་ཐལ། སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་དེ་ཡིན་པའི་ཕྱིར་ཟེར་བ་རེད། དོན་ལ་ནི་ལྟོས་མི་དགོས་པར། དོན་ལ་ནི་ལྟོས་མི་དགོས་པར་སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ན་བརྗོད་བཞག་པ་ཙམ་ཡིན་པའི་ཕྱིར་ཟེར། རྩ་བ་དེ་གི་གོ་བདེ་འདུག་ད་ལྟ་དེ་དེ་ལྟ་ཡིན་ན་ཆོས་ཆོས་ཅན་བརྗོད་པ་དོན་མེད་འགྱུར་ཞེ་ན། ཨ་ནི་ཆོས་དང་ཆོས་ཅན་བརྗོད་པ་ཆོས་ཅན་དོན་མེད་འགྱུར་ཟེར་ཐལ་བ་དེ་ལྟ་ཡིན་ན་རྟགས་རེད། ཆོས་དང་ཆོས་ཅན་བརྗོད་པ་སྟེ། ཆོས་དང་ཆོས་ཆོས་ཅན་བརྗོད་པ་སྟེ་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཆོས་ཅན། དོན་མེད་དུ་འགྱུར་ཟེར་ན། ཁ་ཁ་སོ་སོ་བེད་སྤྱོད་བཏང་བ་ལ་དགོས་པ་མེད་པར་ཐལ། དེ་ལྟ་ཡིན་ན་སྟེ། དེ་ནི་དོན་དངོས་པོ་ལ་ལྟོས་མི་དགོས། སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ན་བརྗོད་བཞག་པ་དེ་ཡིན་པའི་ཕྱིར་ཟེར་དགོས་རེད། ད་ད་ལྟའི་འགྲེལ་བ་ད་ག་རང་བཤད་པ་རེད། བྱས་ཙང་དེ་ཡིན་དུས། ཨ་ནི་ང་ཚོ་ཆོས་ཅན་དེ་བཤད་དུས་རིང་པོ་དེ་རེད། བརྡ་སྤྲོད་པ་དག་གིས། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས། རྫས་བརྗོད་པ་དང་དངོས་པོ་བརྗོད་པའི་སྒྲ་གཉིས་སྦྱོར་བ་འགལ་ཏེ། དཔེར་ན་བ་ལང་ཉིད་བརྗོད་པའི་ཉིད་ཅེས་བརྗོད་པ་ཆོས་བརྗོད་པ་སྟེ་དངོས་པོ་བརྗོད་པའི་སྒྲ་དང་བ་ལང་ཞེས་ཆོས་ཅན་དང་རྫས་བརྗོད་པའི་སྒྲ་སྟེ། དེ་ནས་བ་ལང་ཉིད་ཟེར་བ་ལྟ་བུ། ཆོས་བརྗོད་པའམ། དེ་ནས་ཆོས་བརྗོད་པའམ་དངོས་པོ་བརྗོད་པའི་སྒྲ་དང་། བ་ལང་ཞེས་པ་ལྟ་བུ་ཆོས་ཅན་བརྗོད་པའམ་རྫས་བརྗོད་པའི་སྒྲ་ཆོས་ཅན་ཟེར་བ་རེད། འདིར་ད་རིང་པོ་དོན་དག་འདི་རེད། ཐ་དད་དུ་བརྗོད་པ་དོན་མེད་འགྱུར་ཟེར་ན། ཁ་ཁ་སོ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 ར་དེ་ནས་བེད་སྤྱོད་བཏང་བ་ལ་དགོས་པ་མེད་པར་ཐལ་ཟེར་བ་རེད། དེ་ནས་རྟགས་ཚུལ་དང་པོ། གལ་ཏེ་སྒྲ་རྣམས་དོན་གྱིས་མ་བཞག་ན་སྟེ། དེ་ནས་སེམས་ཀྱིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་ཙམ་ཡིན་པ་གང་ཞིག་དོན་ཐམས་ཅད་རང་གི་མཚན་ཉིད་མ་འདྲེས་རྐྱང་པ་སྤྱི་དང་བྲལ་བ་སྟེ། དོན་རང་མཚན་ཐམས་ཅད་ནི་མ་འདྲེས་པ་སོ་སོ་བ་ཡིན་པའི་སྟེང་དུ་སྤྱི་དངོས་པོ་བ་གཅིག་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པར་ད་མི་འགལ་ཟེར་བ། མི་འགལ་ཟེར་དུས་གོ་ལ་མི་འགལ་ཟེར་ན་ག་རེ་སྐྱོན་གྱི་མ་རེད་ཟེར་བའི་དོན་དག་རེད། མི་འགལ་ཟེར་བ་མི་འགལ་སྐྱོན་གྱི་མ་རེད་ཟེར་བ་ག་རེ་ཟེར་ག་རེ་སྐྱོན་གྱི་མ་རེད། དེ་ནས་རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་ཡིན་ན། ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་སོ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 ར་བེད་སྤྱོད་གཏོང་མི་རུང་བ་དེ་འདྲ་གང་ཡང་ཆགས་ཀྱི་མ་རེད་ཟེར་བའི་ཤེས་ཀྱི་མ་རེད་ཟེར་བ་རེད། ད་འདི་བཤད་ཀྱི་ཡོད་རེད། བྱས་འདི་བཤད་པ་ད་ལན་བཤད་དགོས་རེད། གཉིས་པ་ལན་བཤད་པ་ལ་མཚམས་སྦྱོར་རྩ་བ་འགྲེལ་པ་གསུམ་ཡོད་ལ། དང་པོ་མཚམས་སྦྱོར་མི་འགལ་ཏེ་ཟེར། མི་འགལ་ཟེར་དུས་རྗོད་བྱེད་ཀྱི་སྒྲ་ཟེར་མཁན་དེ་སེམས་ཁོ་རང་གིས་གང་བརྗོད་སྙིང་བྲོ་ནས་བརྗོད་བཞག་པ་ཙམ་ཡིན་ན་ཡང་། ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་སོ་སོར་བེད་སྤྱོད་གཏོང་བ་མི་འགལ་ཟེར། སྐྱོན་གྱི་མ་རེད་ཟེར་མཚམས་སྦྱོར་བྱས། ཨ་ནི་རྩ་བ། དོན་གྱི་ངོ་བོ་གཅིག་ཉིད་ལ། བརྗོད་འདོད་སྟོབས་ཀྱིས་སྒྲ་ཉིད་བྱེད་ཟེར་བ་རེད། ད་དེ་ནས་དོན་གྱི་ངོ་བོ་གཅིག་ཉིད་ལ་ཟེར་དུས། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱི་བརྗོད་བྱ་གཅིག་རང་གཅིག་རེད་ཟེར་བ་རེད། བརྗོད་བྱ་གཅིག་རང་གཅིག་ཡིན་ན་ཡང་། བརྗོད་འདོད་སྟོབས་ཀྱིས་བརྗོད་སྙིང་ཁོ་རང་བརྗོད་འདོད་སྟོབས་ཀྱིས་གང་བརྗོད་སྙིང་བྲོ་བ་དེའི་སྟོབས་ཀྱིས་ཆོས་ཅན་བརྗོད་པའི་སྒྲ་བ་ལང་ཟེར་བ་ལྟ་བུ། ཆོས་བརྗོད་པའི་སྒྲ་བ་ལང་ཉིད་ཟེར་བ་ལྟ་བུའི་སྒྲ་གཉིས་སྦྱར་ཆོག་གི་རེད། སྐྱོན་གྱི་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་ཡང་དེ་རིང་པོ་ཅིག་ཡོང་གི་འདུག་བ། ད་ལྟ་དེ། རྣོ་ཀོ་ཤེལ་ལྟ་བུ་གཅིག་ལ། དེ་འོག་ལ་བཞག་ད་ལྟ་དེ་རྣོ་ཀོ་ཤེལ་ལྟ་བུ་གཅིག་ལ་ཟེར་འགྲེལ་པ་དེ་འོག་ལ་བཞག་དེ་ནས་དེ་རེད་བ། ག་སོ་རེད། ལྷག་མ་དེ་རེད། བ་ལང་མ་ཡིན་པའི་ཁྱད་པར་ཐམས་ཅད་སྤོང་བའི་བརྗོད་འདོད་ཀྱིས་སྦྱོར་ན། ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ། དཔེར་ན་བ་ལང་། དེ་བ་ལང་ཉིད་ཅེས་པའམ་བུམ་པ་ཉིད་ཅེས་པ་ལྡོག་པ་སྟོན་པའི་སྒྲ་སྦྱོར་ལ་བར་དུ་དོན་དག་གཅིག་རེད། ད་འདི་བ་ལང་མ་ཡིན་པའི་དོན་རྣོ་ཀོ་ཤེལ་གཅིག་ཉིད་ལ་ཟེར་ན་འོག་ལ་བཞག་ ཡང་ན་དེ་ལ་ཤེས་ན་ཡང་འགྲིག་རེད། དོན་རྣོ་ལྐོག་ཤལ་གཅིག་ཉིད་ལ་སྟེ། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱི་བརྗོད་བྱ་ཁྱད་པར་རྩ་ནས་ཡོད་མ་རེད། གཅིག་རང་གཅིག་རེད་ཟེར། གཅིག་རང་གཅིག་ཡིན་ན་ཡང་། ད་སེམས་ཁོ་རང་གི་ལམ་རྙིང་ག་རེ་གྲུབ་ཀྱི་ཡོད་རེད་ཟེར་ན། དེ་ནི་བ་ལང་མ་ཡིན་པའི་ཁྱད་པར་གཞན་ཐམས་ཅད་སྤོང་བའི་རྒྱུ་མཐུན་གྱིས་སྦྱོར་ན། ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ། དཔེར་ན་བ་ལང་ཉིད་ཅེས་པ་ལྟ་བུའམ་བུམ་པ་ཉིད་ལ་སོགས་པ་ལྡོག་པ་སྟོན་པའི་སྒྲ། སྒྲ་སྦྱོར་ལ་སྟེ། སྒྲ་སྦྱོར་ལ་སྟེ། དེ་ནས་ཁྱད་གཞི་བ་ལང་ངམ་བུམ་པ་དེའི་ཁྱད་པར་གྱི་ཆོས་གཞན་ཐམས་ཁྱད་པར་གྱི་ཁྱད་ཆོས་གཞན་ཐམས་ཅད་སྤངས་ནས་སོ། ད་དང་པོ་དེ་འགྲེལ་བ་རེད། ཁྱད་གཞི་བ་ལང་ངམ། ཁྱད་གཞི་བུམ་པ་དེའི་ཁྱད་ཆོས་གཞན་ཐམས་ཅད་སྤངས་ནས། དེ་ནས་སྤངས་ནས་དེ་ནས་ཁྱད་གཞི་དེ་དང་དེའི་ཁྱད་ཆོས་འགའ་ཞིག་བརྗོད་པའི་སྒྲ་དེ་ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ་རེད། དཔེར་ན་བུམ་པ་ཉིད་ཅེས་པ་ལྟ་བུའམ་བ་ལང་ཉིད་ཅེས་པ་ལྟ་བུ་ཡིན་ཞེས་པའི་དོན་དག་རེད། འདི་ད་འདི་ལ་དོན་རྣོ་ལྐོག་ཤལ་གཅིག་ཉིད་ལ་བར་དུ་མཚམས་གཅིག་བཅད། དེ་ནས་ལྷག་མ་ཡོངས་རྫོགས་མཚམས་བཅད་རེད། བ་ལང་མ་ཡིན་པའི་ཁྱད་པར་གཞན་སྤོང་བའི་སྒོ་ནས་རྒྱུ་མཐུན་གྱིས་སྦྱོར་ན་ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ། དཔེར་ན་བ་ལང་ཉིད་ཅེས་བྱ་བའམ་བུམ་པ་ཉིད་ལ་སོགས་པ་ལྡོག་པ་སྟོན་པའི་སྒྲ། སྒྲ་སྦྱོར་ལ་བར་དུ་དོན་དག་གཅིག་རེད། ད་འདི་དོན་དག་ག་རེ་ཟེར་ཟེར་ན། ཁྱད་གཞི་བ་ལང་ངམ། ཁྱད་གཞི་བུམ་པ་དེའི་ཁྱད་ཆོས་དཀར་བ་དང་ནག་པ་ལ་སོགས་པ་ཐམས་ཅད་སྤངས་ནས། ཁྱད་གཞི་བ་ལང་ངམ་ཁྱད་གཞི་བུམ་པ་དེའི་ཁྱད་ཆོས་འགའ་ཞིག་ཁོ་ན་བརྗོད་པའི་སྒྲ་དེ་ཆོས་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ་ཡིན། དཔེར་ན་བུམ་པ་ཉིད་ཅེས་པའི་སྒྲའམ་བ་ལང་ཉིད་ཅེས་པའི་སྒྲ་ལྟ་བུ་དེ་ཡིན་ཟེར་དགོས་རེད། འདི་ཚན་པ་གཅིག་རྫོགས་རེད། དེ་ནས་ཡང་རྣོ་ལྐོག་ཤལ་ལྡན་པ་དེ་ཉིད་ལ། དེ་ནས་བ་ལང་མ་ཡིན་པའི་ཁྱད་པར་གཞན་རྣམས་མི་སྤོང་བའི་རྒྱུ་མཐུན་གྱིས་སྦྱོར་ན་ཆོས་ཅན་བརྗོད་པའི་སྒྲའམ་དངོས་པོ་བརྗོད་པའི་སྒྲ། བ་ལང་དང་བུམ་པ་ལ་སོགས་པ་ལོག་པར་སྟོན་པར་བྱེད་པའི་སྒྲ་སྦྱོར་བ་ཡིན་ནོ་སྟེ། ཁྱད་གཞི་བ་ལང་ངམ་བུམ་པ་དེའི་ཁྱད་ཆོས་གཞན་ཐམས་ཅད་མ་གཡུགས་པར། ཁྱད་གཞི་དང་ཁྱད་ཆོས་མཉམ་དུ་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲའམ་ཨ་ནི་རྫས་བརྗོད་པའི་སྒྲ་རེད། དཔེར་ན་བ་ལང་ཟེར་བ་དང་ཨ་ནི་བུམ་པ་ཟེར་བ་ལྟ་བུ་རེད་ཟེར་བ་རེད། ད་དེ་ལྟ་བུའི་དེ་ནས་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་བརྗོད་བྱ་བུམ་པ་ལྟ་བུ་གཅིག་ཉིད། བརྗོད་བྱ་བ་ལང་ལྟ་བུ་གཅིག་ཉིད་ལ་བརྗོད་འདོད་ཀྱི་དབང་གིས་སྒྲ་གཉིས་དེ་ནི་བེད་སྤྱོད་བྱས་བཞག་པ་ཙམ་ཡིན་ནོ་ཟེར་བ་རེད། དེ་བཞིན་དུ་ལུང་ལས་གྲགས་པའི་དམིགས་པ་བརྗོད་པ་དང་རྣམ་པ་བརྗོད་པ་ཟེར། ལུང་དེ་འདི་རེད་ད། ཤེར་ཕྱིན་གྱི་གཞུང་དེ་ཚོ་དང་མངོན་པའི་གཞུང་དེ་ཚོ་ནང་དུ། དེ་ནས་དམིགས་པ་ཟེར་ན་དེ་རེད། སྣོད་དང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན། རྣམ་པ་ཟེར་ན་དེ་ནས་དེའི་མཚན་ཉིད། སྡུག་བསྔལ་བ། མི་རྟག་པ། སྟོང་པ། བདག་མེད་ལ་སོགས་པ་དེ་ཚོ་ལ་ཟེར་གྱི་ཡོད་རེད། ད་དེ་རེད་བ། ད་དེ་རེད་བ། དེ་བཞིན་དུ་ལུང་ལས་གྲགས་པའི་དམིགས་པ་དང་རྣམ་པ་ཞེས་བྱ་བའི། དེ་བཞིན་དུ་ལུང་ལས་གྲགས་པའི་དམིགས་པ་དང་རྣམ་པ་ཞེས་གྲགས་པ་དེའང་དམིགས་པ་བརྗོད་ན་ཆོས་ཅན་བརྗོད་པའི་ཆོས་ཅན་བརྗོད་པ་རྫས་ཀྱི་སྒྲ་ལོག་པར་སྟོན་པར་བྱེད་པའི་གོ་བར་བྱེད་པའི་བརྡ་ཡིན་ལ་བ་དོན་དག་གཅིག་རེད། མདོར་ན་དེ་རེད། དོན་དག་གཅིག་ལ་གོ་ན་འགྲིག་དེ་བཞིན་དུ་ལུང་ལས་གྲགས་པའི་དམིགས་པ་དང་རྣམ་པ་ཞེས་གྲགས་པ་དེ་ཡང་དམིགས་པ་བརྗོད་ན་ཆོས་ཅན་བརྗོད་པ་རྫས་ཀྱི་སྒྲ་ལོག་པར་སྟོན་པར་བྱེད་པ་བྱེ་བྲག་གོ་བར་བྱེད་པའི་བརྡ་ཡིན་ལ་སྟེ། ཤེར་ཕྱིན་དང་མངོན་པའི་གཞུང་ནང་དུ་གསུངས་པའི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་ལྟ་བུ་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲ། དེ་ནི་རྫས་བརྗོད་པའི་སྒྲ་ཡིན་ཟེར་བ་རེད། རྣམ་པ་བརྗོད་ན་ཆོས་བརྗོད་པ། རྣམ་པ་བརྗོད་ན་ཆོས་བརྗོད་པ་དངོས་པོའི་སྒྲ་ལོག་པར་སྟོན་པ་སྤྱི་གོ་བར་བྱེད་པའི་བརྡ་ཡིན་ནོ་སྟེ། ཤེར་ཕྱིན་དང་མངོན་པའི་གཞུང་ནང་དུ་གསུངས་པའི་སྡུག་བསྔལ་བ། སྟོང་པ། བདག་མེད། མི་རྟག་ལ་སོགས། ད་སྡུག་བསྔལ་བ། མི་རྟག་པ། སྟོང་པ། བདག་མེད་ལ་སོགས་པ་སྟོན་པའི་བརྗོད་པའི་སྒྲ་དེ་ཨ་ནི་ཆོས་བརྗོད་པའི་སྒྲ་ཡིན། དངོས་པོ་བརྗོད་པའི་སྒྲ་ཡིན་ཟེར་བ་རེད། བྱས་ཙང་འདི་ལ་ད་ལྟ་བཤད་པ་ནང་བཞིན་གྱི་ད་ལྟ་སྡོམ་བྱས་ན་འགྲིག་གི་རེད། དེ་བཞིན་དུ་ལུང་ལས་གྲགས་པའི་དམིགས་པ་དང་རྣམ་པ་ཞེས། ད་མདོར་ན་དམིགས་པ་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲ་ཡིན་ཟེར་དགོས་རེད། དཔེར་ན། སྣོད་ཀྱི་འཇིག་རྟེན་བརྗོད་པའི་སྒྲ། བཅུད་ཀྱི་འཇིག་རྟེན་བརྗོད་པའི་སྒྲ་བརྗོད་ན་ཆོས་ཅན་བརྗོད་པ་རེད། དེ་ནས་ད་ལྟ་དེ་གི་ག་སོགས་རེད། མི་རྟག་པ་བརྗོད་པ་སྡུག་བསྔལ་བ་བརྗོད་པའི་སྒྲ་དེ་དེ་ནི་ཆོས་བརྗོད་པའི་སྒྲ་ཡིན་ཟེར་དགོས་རེད། ད་དེ་ཚོ་ཤེར་ཕྱིན་གྱི་གཞུང་དང་མངོན་པའི་གཞུང་ལས་གསུངས་བཞག་འདུག་ཟེར་དགོས་རེད། ད་སྡོམ་ན་དེ་འདྲའི་མང་པོ་མ་འགྲོ་བ་བྱས། དེ་བཞིན་དུ་ལུང་ལ་གྲགས་པའི་དམིགས་པ་དང་རྣམ་པ་ཞེས་གྲགས་པ་དེའང་དམིགས་པ་བརྗོད་ན་ཆོས་ཅན་བརྗོད་པ་རྫས་ཀྱི་སྒྲ་ལོག་པ་སྟོན་པར་བྱེད་པ་བྱེ་བྲག་གོ་བར་བྱེད་པའི་བརྡ་ཡིན་ལ་སྟེ། དེ་ནས་ཤེར་ཕྱིན་གྱི་གཞུང་དང་མངོན་པའི་གཞུང་ནང་དུ་གསུངས་པའི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲའམ་རྫས་བརྗོད་པའི་སྒྲ་ཡིན་ཟེར་བ་རེད། རྣམ་པ་བརྗོད་ན་ཆོས་བརྗོད་པ་དངོས་པོ་བརྗོད་པའི་སྒྲ་ལྡོག་པ་སྟོན་པར་བྱེད་པ་སྤྱི་གོ་བར་བྱེད་པ་བརྡ་ཡིན་ནོ་སྟེ། སྡུག་བསྔལ་བ་སྟོང་པ་བདག་མེད་ལ་སོགས་བརྗོད་པའི་སྒྲ་དེ་དེ་ནི་ཆོས་བརྗོད་པའི་སྒྲ་དང་དེ་ནི་དངོས་པོ་བརྗོད་པའི་སྒྲ་ཡིན་ཟེར་བ་རེད། དེས་ན་མུ་སྟེགས་བྱེད། ད་དེས་ན་ལབ་པའི་རྒྱུ་མཚན་དེ། རྗོད་བྱེད་ཀྱི་སྒྲ་ཡིན་ནས་བཟུང་ནས་སེམས་ཁོ་རང་གི་བརྗོད་སྙིང་གང་འགྲོ་སོང་ན་དེའི་སྟོབས་ཀྱིས་བརྗོད་བཞག་པ་ཙམ་ཡིན་པ་རྒྱུ་མཚན་དེས་ན་ཟེར་བ་རེད། ཨ་ནི་མུ་སྟེགས་བྱེད་སྤྱི་དང་བྱེ་བྲག་གཉིས་ཀ་དོན་ལ་གྲུབ་པར་འདོད་པ་དག་གིས་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་གཉིས་ཀ་དོན་གྱི་སྒོ་ནས་བརྗོད་པར་འདོད་དེ། མུ་སྟེགས་པ་དེ་ཚོ་སྤྱི་དང་བྱེ་བྲག་གཉིས་ཀ་དངོས་པོའི་སྟེང་དུ་ཡོད་པར་ཁས་བླངས། དེ་ནས་དེ་ལྟ་བུའི་དེ་ནས་བརྗོད་མཁན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་དེ་ཚོ་ཚང་མ་དོན་དངོས་པོ་ལ་བརྟེན་ནས་བྱུང་བའི་སྒྲ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་རེད། འདི་ཤེས་པ་རེད། དེས་ན་མུ་སྟེགས་བྱེད་སྤྱི་དང་བྱེ་བྲག་གཉིས་ཀ་དོན་ལ་གྲུབ་པར་འདོད་པ་དག་གིས་ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་དོན་གྱིས་བརྗོད་པར་འདོད་ལ་སྟེ་ཟེར་བ་རེད། ཨ་ནི་ད་མུ་སྟེགས་པ་དེ་ཚོ་གི་མུ་སྟེགས་པ་དེ་ཚོ་དེ་ནི་ག་རེ་ཁས་ལེན་པར་སྤྱི་དང་བྱེ་བྲག་ཐམས་ཅད་དོན་རང་མཚན་སྟེང་དུ་ཡོད། རྗོད་བྱེད་ཀྱི་སྒྲ་དེ་ཚོ་ཡང་དོན་དངོས་པོའི་དབང་གིས་བྱུང་བ་ཡིན་པར་ཁས་བླངས་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཆོས་དང་ཆོས་ཅན་བརྗོད་པའི་སྒྲ་ཚོ་ཡང་དོན་དངོས་པོའི་དབང་གིས་ཨ་ནི་དོན་དངོས་པོ་ལ་བརྟེན་ནས་བརྗོད་བཞིན་པའི་སྒྲ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སངས་རྒྱས་པ་ཕྱི་རོལ་ན་གྲུབ་པ་མེད་པས་ཏེ། ནང་པ་སངས་རྒྱས་པའི་ལུགས་ལ་སྤྱི་དང་བྱེ་བྲག་དོན་དངོས་པོའི་སྟེང་དུ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་སྒྲ་གཉིས་ཀ་གཞན་སེལ་གྱི་སྒྲོ་བཏགས་ནས་བརྗོད་འདོད་ཀྱིས་སྦྱར་བར་འདོད་ཅིང་སྟེ། ཨ་ནི་ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་དེ་ནི་རྣམ་རྟོག་གིས་གང་བརྗོད་སྙིང་བྲོ་ན་དེ་བརྗོད་ཤེས་པ་ཙམ་རེད་ཟེར་བ་རེད། སངས་རྒྱས་པ་ཕྱི་རོལ་ན་གྲུབ་པ་མེད་པས་ཏེ། ནང་པ་སངས་རྒྱས་པའི་ལུགས་ལ་སྤྱི་དང་བྱེ་བྲག་དོན་དངོས་པོའི་སྟེང་དུ་གྲུབ་པ་མེད་པ་ཡིན་ཙང་ཟེར་བ་རེད། སྒྲ་གཉིས་ཀ་གཞན་སེལ་གྱི་སྒྲོ་བཏགས་ཏེ་བརྗོད་འདོད་ཀྱིས་སྦྱར་བར་འདོད་ཅིང་སྟེ། ཆོས་དང་ཆོས་ཅན་བརྗོད་པའི་སྒྲ་དེ་ཚོ་སེམས་ཀྱིས་གང་བརྗོད་སྙིང་བྲོ་ན་བརྗོད་ཤེས་པ་ཙམ་ཡིན་ཅིང་ཟེར་བ་རེད། འོ་ན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ལ་ཨ་ནི་དེ་ནི་ག་སོ་རེད། ནང་པ་དང་ཕྱི་པ་མཐུན་མི་མཐུན་ཁྱད་པར་ཡོད་རེད། དེ་ལ་ཁྱད་པར་ཡོད་མ་རེད་ཟེར། དོན་དག་གཅིག་པ་ཅན་ཁས་ལེན་དགོས་རེད། ཁྱད་པར་གཞན་སྤོང་བ། ཁྱད་པར་གཞན་སྤོང་མཁན་དེ་དེ་ནི་ཆོས་བརྗོད་པའི་སྒྲ་ང་རང་ཚོས་ལབ་ཀྱི་ཡོད་རེད། མུ་སྟེགས་པས་ལབ་ཀྱི་ཡོད་རེད། ཨ་ནི་མི་སྤོང་བ་ཟེར་ན་ཁྱད་གཞི་ཁྱད་ཆོས་གཉིས་ཀ་མཉམ་དུ་བརྗོད་པའི་སྒྲ་དེ་ཆོས་ཅན་བརྗོད་པའི་སྒྲ་ཡིན་པར་ང་ཚོས་ལབ་ཀྱི་ཡོད་རེད། ཁོ་ཚོས་ལབ་ཀྱི་ཡོད་རེད། བྱས་ཙང་སྡེ་པ་གཉིས་ཀ་མཐུན་པའི་སྐྱོན་མེད་དོ་ཟེར་ན། ཕྱི་ནང་གི་སྡེ་པ་གཉིས་ཀར་མཐུན་གྱི་ཡོད་རེད་ཟེར། ད་འདི་ག་ལ་ཆོས་ཅན་ཆོས་བརྗོད་པའི་སྒྲ་ཁྱད་པར་གཞན་སྤོང་བ་དེ་ཆོས་བརྗོད་པའི་སྒྲ་རེད། བ་ལང་ཉིད་ཟེར་བ་ལྟ་བུ། བ་ལང་ཉིད་ཟེར་བ་ལྟ་བུ་དེ། དེ་ནས་ཁྱད་གཞི་བ་ལང་དེ་ཁྱད་ཆོས་འགའ་ཞིག་བརྗོད་པ་རེད། དཔེར་ན་བ་ལང་ཉིད་ཟེར་དུས་བ་ལང་མ་གཏོགས་དེ་ནས་ཁྱད་ཆོས་གཞན་དག་བརྗོད་ཀྱི་ཡོད་མ་རེད། དེ་ནས་ཁྱད་པར་གཞན་སྤོང་བ་ཟེར་ན། དེ་ནས་ཁྱད་པར་གཞན་སྤོང་བ་སྟེ། དེ་ནས་ཁྱད་པར་གཞན་སྤོང་བ་སྟེ། ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བརྗོད་པར་མ་གཏོགས། དེ་ནས་ཁྱད་ཆོས་གཞན་དག་ཚང་མ་བརྗོད་ཀྱི་ཡོད་མ་རེད། དེ་ལ་ཆོས་བརྗོད་པའི་སྒྲ་ཟེར་བ་རེད། མི་སྤོང་བ་ཟེར་ན། ཁྱད་གཞི་ཁྱད་ཆོས་ཚང་མ་ཐུན་མོང་དུ་བརྗོད་མཁན་སྒྲ་དེ་ལ་ཆོས་ཅན་བརྗོད་པའི་སྒྲ་ཟེར་བ་རེད། དཔེར་ན་བ་ལང་ཟེར་བ། བ་ལང་ཟེར་དུས་ ཁྱད་གཞི་བ་ལང་བརྗོད་པ་རེད་ལ། བ་ལང་གི་ཁྱད་ཆོས་དེ་ནི་བ་ལང་དང་དཀར་པོ་དང་ནག་པོ་ལ་སོགས་ཚང་མ་མཉམ་དུ་བརྗོད་བཞག་པ་རེད་ཟེར་གྱི་རེད། ད་དེ་འདྲའི་ཅིག་ལ་ཆོས་དང་ཆོས་ཅན་བརྗོད་པའི་སྒྲ་དེ་སྡེ་པ་གཉིས་ཀར་མཐུན་པའི་སྐྱོན་མེད་ཟེར་ན། ཕྱི་ནང་གཉིས་ཀ་མཐུན་གྱི་ཡོད་པ་ཡིན་དུས་དེ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། མཐུན་པའི་སྐྱོན་མེད་དོ་ཟེར་བ་རེད། བོད་ཁ་ཅིག་ཆོས་དང་ཆོས་ཅན་སྒྲུབ་པའི་དཔེར་བརྗོད་ལ་ཟེར། ད་ཡང་བོད་པ་ཁ་ཤས་ཀྱིས་ཆོས་དང་ཆོས་ཅན་སྒྲུབ་པའི་དཔེར་བརྗོད་འདི་འདྲ་བཤད་ཀྱི་འདུག་ཟེར་བ་རེད། རྟོག་གེ་ལ་གྲགས་པའི་སྒྲ་ཡི་མི་རྟག། ད་སྒྲ་ཡི་མི་རྟག་ཟེར་དུས་དེ་ནས་ག་ཚོད་ཁོ་ཚོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། སྒྲ་ཡི་མི་རྟག་ལབ་དུས་ཁྱད་ཆོས་ལ་བསམ་བློ་བཏང་པ་རེད། སྒྲ་ཡི་མི་རྟག་ལབ་དུས་ཁྱད་ཆོས་ཡིན་བསམ་ནས་ཁོ་ཆོས་བརྗོད་པའི་སྒྲ་ཡིན། སྒྲ་ཡི་མི་རྟག་ལབ་དུས་ཁྱད་ཆོས་བེད་སྤྱོད་བྱེད་ཀྱི་འདུག་བསམ་པ་རེད། སྒྲ་ཡི་མི་རྟག་ཟེར་ན། ད་ཁྱད་ཆོས་ཅིག་བེད་སྤྱོད་བྱེད་ཀྱི་འདུག་བསམ་ནས་དེ་ནས་འདི་ཆོས་བརྗོད་པའི་སྒྲ་ཡིན། མི་རྟག་པའི་སྒྲ་ལ་སོགས་པ་ཟེར་དུས་མི་རྟག་པའི་སྒྲ། ཀ་བའི་སྒྲ་ག་རེ་ལབ་ནའི་འགྲིག་གི་རེད། མི་རྟག་པའི་སྒྲ་ལབ་ན་ཁྱད་གཞི་ཅིག་བརྗོད་ཀྱི་འདུག་བསམ་ནས་ཆོས་ཅན་བརྗོད་པའི་སྒྲ་ཡིན་ལབ་ཀྱི་འདུག་སྟེ། འདི་ཚོ་རྒྱུ་མཚན་ཏོག་ཙམ་ཡོད་རེད་ཟེར་གྱི་རེད། ཁོ་གི་ཆོས་བརྗོད་པའི་སྒྲ། སྒྲ་ཡི་མི་རྟག་ཟེར་ཏེ་ཆོས་བརྗོད་པའི་སྒྲ་ཡིན་ལབ་ཡས་ལ་རྒྱུ་མཚན་ཏོག་ཙམ་ཡོད་རེད་ཟེར་བ་རེད། མི་རྟག་པའི་སྒྲ་ཟེར་རྒྱུ་དེ་ལ་ཆོས་ཅན་བརྗོད་པའི་སྒྲ་ཟེར་རྒྱུ་ལ་རྒྱུ་མཚན་ཏོག་ཙམ་ཡོད་རེད་དེ། རྒྱུ་མཚན་ཏོག་ཙམ་ཡོད་པ། རྒྱུ་མཚན་ཡོད་པ་ཙམ་གྱིས་ཁོ་ཆོས་བརྗོད་པའི་སྒྲ་ཆགས་ཀྱི་མ་རེད། ཁོ་ཆོས་ཅན་བརྗོད་པའི་སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ག་རེ་ཟེར་ན། སྒྲ་ཡི་ཐ་སྙད་ལ་མ་འགྲིག་པར་ཟད། ཆོས་དང་ཆོས་ཅན་བརྗོད་པའི་སྒྲ་ཟེར་མཁན་དེ། དེ་ནས་ཆོས་དང་ཆོས་ཅན་བརྗོད་པའི་སྒྲ་ཟེར་མཁན་དེ་ཡོངས་གྲགས་ལ། དེ་ནས་ཁྱད་གཞི་དེ་ཁྱད་ཆོས་འགའ་ཞིག་བརྗོད་མཁན་ཅིག་དང་། ཁྱད་གཞི་དང་ཁྱད་ཆོས་མཉམ་དུ་བརྗོད་མཁན་ཅིག་ལ་ཡོངས་གྲགས་ཆགས་སོང་བ་རེད་མ་གཏོགས། རྒྱུ་མཚན་ཏོག་ཙམ་ཡོད་པ་ཙམ་གྱིས་ཚང་མ་ཁྱད་གཞི། ཚང་མ་ཆོས་དང་ཆོས་ཅན་སྒྲ་ནས་ལབ་རུང་གི་མ་རེད་ཟེར་གྱི་རེད། དཔེར་ན་མཚོ་སྐྱེས་ཀྱི་སྒྲ་དེ་སྦལ་པ་ལ་འཇུག་པའི་རྒྱུ་མཚན་ཡོད་རེད། སྦལ་པ་དེ་མཚོ་ལ་སྐྱེས་པ་ཡིན་དུས་སྦལ་པ་དེ། དེ་ནས་ཁོ་མཚོ་སྐྱེས་ཀྱི་སྒྲ་འཇུག་པའི་རྒྱུ་མཚན་ཡོད་རེད་དེ། ཡིན་ན་ཡང་མཚོ་སྐྱེས་ཀྱི་སྒྲ་དེ་པད་མ་གཅིག་པུ་ལ་གྲགས་སོང་བ་ཡིན་དུས་གང་བྱུང་མང་བྱུང་སྦྱར་ས་ཡོད་མ་རེད། དེ་འདྲའི་སྦྱར་ཤེས་པ་རྣམ་པར་འཁྱམས། དེ་ནས་ཆོས་དང་ཆོས་ཅན་བརྗོད་པའི་རྣམ་གཞག་དེ་ཆོས་དང་ཆོས་ཅན་གྱི་སྒྲ་ཡི་ཁྱད་པར་འབྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འདི་དག་གི་ཁྱད་པར་ད། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་འདི་དག་གི་ཁྱད་པར་ཚད་མ་རྣམ་འགྲེལ་ལས་འདི་འདྲ་གསུང་གི་འདུག་ཟེར་བ་རེད། ད་མདོར་ན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཡོད་རེད་བ། དེའི་ཁྱད་པར་འདི་འདྲ་གསུང་གི་འདུག་ཟེར་ཚད་མ་རྣམ་འགྲེལ་ལས། འདི་དག་གི་ཁྱད་པར་ཟེར་ན་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་འདི་དག་གི་ཁྱད་པར་ཚད་མ་རྣམ་འགྲེལ་ལས་འདི་གསུངས། དེ་ལ་ཡང་གཞན་ལས་ལྡོག་པ་དང་གཞན་ལས་ལོག་པ་ཞེས་བྱ་བའི་སྒྲ་དང་ངེས་པ་ཉིད་དང་ནི་བར་དུ་དོན་དག་གཅིག་རེད། དོན་དག་གཅིག་རེད། ག་རེ་ཟེར་དགོས་རེད། དོན་དག་གཅིག་པོ་ག་རེ་ཟེར་དགོས་རེད་ཟེར་ན། དེ་རེད་བ། ག་སོ་རེད། དེ་ནས་བ་ལང་འདི་རྟ་ལས་ལྡོག་ལབ་ཡོང་དུས་སྐབས་ལ། དེ་ནས་དེ་རེད། ག་སོ་རེད། ཆོས་བརྗོད་པའི་སྒྲ་བཤད་ཡོང་གི་རེད། བ་ལང་འདི་རྟ་ལས་ལོག་ཞེས་དུས་ཆོས་ཅན་བརྗོད་པའི་སྒྲ་བཤད་ཡོང་གི་རེད། བྱས་ཙང་བ་ལང་འདི་རྟ་ལས་ལྡོག་ཟེར་བ་དང་། བ་ལང་འདི་རྟ་ལས་ལོག་ཞེས་ཆོས་དང་ཆོས་ཅན་གྱི་སྒྲ་གཉིས་དང་། དེ་ནས་དེ་ལ་བརྟེན་པའི་རྣམ་རྟོག་དེ་ཚོ་བརྗོད་བྱ་རྫས་ཐ་དད་ཡོད་པའི་དབང་གིས་སྒྲ་དེ་ཚོ་དང་རྣམ་རྟོག་དང་བྱུང་བ་མ་རེད་ཟེར་བ། ད་འདི་ལ། དེ་ལ་ཡང་གཞན་ལས་ལྡོག་པ་དང་། དེ་ལ་ཡང་གཞན་ལས་ལྡོག་པ་དང་ཟེར་དུས། ཆོས་ཅན། ཆོས་བརྗོད་པའི་སྒྲ་བཤད་པར་དེ་ལ་ཡང་གཞན་ལས་ལྡོག་པ་དང་ཟེར་ན། ཆོས་བརྗོད་པའི་སྒྲ་བཤད་པ་ཡིན་ཟེར་བ་རེད། དེ་གི་དེ་ནས་ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བཤད་པ་དེ་བཤད་པ་རེད། གཞན་ལས་ལོག་པ་ཞེས་བྱ་བའི་སྒྲ་ཟེར་དུས་ཆོས་ཅན་བརྗོད་པའི་སྒྲ་རེད། ད་འདི་དེ་ནས་ག་སོ་རེད། ཁྱད་གཞི་དང་ཁྱད་ཆོས་ཐུན་མོང་དུ་བརྗོད་པའི་སྒྲ་རེད། ད་དེ་ལྟ་བུའི་དེ་ནི་དེ་ལྟ་བུའི་ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་པོ་ལ་བརྗོད་བྱ་རྫས་ཐ་དད་ཡོད་པའི་དོན་ལ་ཡོད་པའི་དབང་གིས་བྱུང་བ་མ་རེད་ཟེར་བ་རེད། དེ་ལ་ཡང་གཞན་ལས་ལྡོག་པ་དང་ཟེར་ན། ཆོས་བརྗོད་པའི་སྒྲ་རེད། གཞན་ལས་ལོག་པ་ཞེས་བྱ་བའི་སྒྲ་ཟེར་ན། ཆོས་ཅན་བརྗོད་པའི་སྒྲ་རེད། འདི་གཉིས་སྒྲ་གཉིས་པོ་དེ་དོན་དངོས་པོའི་སྟེང་དུ་བརྗོད་བྱ་རྫས་ཐ་དད་གཉིས་ཡོད་པའི་རྒྱུ་མཚན་གྱིས་སྒྲ་གཉིས་བྱུང་བ་མ་རེད་ཟེར་བ་རེད། དེ་ནི་ད་ག་ནང་བཞིན་ངེས་པ་དག་ནི། ངེས་པ་དག་ནི་ཟེར་དུས་དེ་ནི། ཆོས་བརྗོད་པའི་སྒྲ་ལ་བརྟེན་པའི་རྣམ་རྟོག་དང་། ཆོས་ཅན་བརྗོད་པའི་སྒྲ་ལ་བརྟེན་རྣམ་རྟོག་གཉིས་པོ་ཡང་། རྣམ་རྟོག་གཉིས་ཡོད་དགོས་པའི་རྒྱུ་མཚན་དེ། བརྗོད་བྱ་རྫས་ཐ་དད་གཉིས་ཡོད་པའི་རྒྱུ་མཚན་གྱིས་བྱུང་བ་མ་རེད་ཟེར་དགོས་རེད། འོ་ན་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནི་བརྡ་ཡི་རྗེས་སུ་བྱེད་པ་ཡིན་ཟེར་ན། ཆོས་དང་ཆོས་ཅན་ཐ་དད་དུ་སྒྲོ་བཏགས་པ་ལ་བརྟེན་ནས་སྒྲ་གཉིས་པོ་བྱུང་བ་རེད། རྣམ་རྟོག་གཉིས་བྱུང་བ་རེད་ཟེར་དགོས་རེད། ཞེས་ལྡོག་པ་དང་ལོག་པ་གཉིས་ཀ་ཟེར་ན། ལྡོག་པ་ཟེར་དུས་ག་ན། དེ་ནི་ལྡོག་པ་དང་ལོག་པ་གཉིས་ཀ་སྟེ། དེ་ནི་དེ་རེད་བ། ཆོས་ལྡོག་པ་སྟེ། ཆོས་བརྗོད་པའི་སྒྲ་དང་། ལོག་པ་སྟེ། ཆོས་ཅན་བརྗོད་པའི་སྒྲ་གཉིས་ཀ་བརྗོད་འདོད་ཀྱིས་སྦྱར་གྱི་ཟེར། སེམས་ཀྱིས་གང་བརྗོད་སྙིང་བྲོ་ནས་བརྗོད་ཤེས་པ་ཙམ་རེད་མ་གཏོགས། དོན་གྱིས་མི་འགྱུར་བར་གྲུབ་ལ་ཟེར། དོན་དངོས་པོའི་དབང་གིས་དེ་ནི་སྒྲ་དེ་ཚོ་བྱུང་བ་མ་རེད། རྟོག་པ་དེ་ཚོ་བྱུང་བ་མ་རེད་ཟེར་བ་རེད། འོ་དེ་རེད། མདོར་ན་འདིའི་སྐབས་སུ་ཆོས་དང་ཆོས་ཅན་བརྗོད་པའི་སྒྲ་གཉིས་གོ་གི་རེད། ཆོས་བརྗོད་པའི་སྒྲ་ཟེར་ན། ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བརྗོད་པའི་སྒྲ་ཟེར་བ་རེད། དཔེར་ན། དེ་ནས་བ་ལང་ཉིད་ཟེར་བ་ལྟ་བུ་རེད། དེ་ནས་ཁྱད་གཞི་དང་ཁྱད་ཆོས་ཐུན་མོང་དུ་བརྗོད་པའི་སྒྲ་དེ་ལ་ཆོས་ཅན་བརྗོད་པའི་སྒྲ་རེད། དཔེར་ན་བ་ལང་ཅེས་པ་ལྟ་བུ་སྒྲ་རེད། ད་ད་གིན་བོད་པ་དེ་ཚོ་སྒྲ་ཡི་མི་རྟག་ཟེར་ཏེ། དེ་ནས་ཁྱད་གཞི་དེའི་ཁྱད་ཆོས་གཅིག་བརྗོད་པ་རེད་དེ། དེ་ཙམ་གྱིས། དེ་འདྲའི་ཙམ་གྱིས་དེ་ནས་ཆོས་བརྗོད་པའི་སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་མི་རྟག་པའི་སྒྲ་ཟེར་མཁན་དེ་ཁྱད་གཞི་བརྗོད་པ་རེད། དེ་ཙམ་གྱིས་ཆོས་ཅན་བརྗོད་པའི་སྒྲ་ཆགས་ཀྱི་མ་རེད་ཟེར་བ་རེད། ལགས་སོ། དེ་ནས་དྲི་བ་ཡིན་ན་གསུངས་ཤོག།